ཌོ་ལར་ས་ཡ་མང་པོ་ཅིག་ཡོད་པ་ཡིན་ནའི། དེ་རིང་སང་ཉིན་ཌོ་ལར་ཟེར་ཡ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲའི་ས་ཡ་མང་པོ་ཅིག་ཡོད་པ་ཡིན་ནའི། དེ་ལ་བརྟེན་ནས་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། ཚེ་འདིའི་དགོས་མཁོ་ཅིག་སྒྲུབ་ཐུབ་ཀྱི་རེད་མ་གཏོགས། ཕྱི་མ་ཕན་ཆད་ལ་ཕན་པ་གང་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད། ཚེ་འདིའི་དགོས་མཁོ་དེ་ལུས་ལ་བརྟེན་པའི་དགོས་མཁོ་ཅིག་སྒྲུབ་ཐུབ་ན་མ་གཏོགས། སེམས་མི་སྐྱིད་པ་ཅིག་ཡོད་པ་ཡིན་ན། སེམས་སྐྱིད་པོ་ཡོང་ཡ་ཡང་ཌོ་ལར་གྱིས་ཉོ་ཡ་མེད་རེད། སེམས་ལ་ཡང་མི་ཤེས་པའི་རྨོངས་པ་ཅིག་ཡོད་པ་ཡིན་ནའི། ཡི་གེ་བྲིས་མ་ཤེས། ཡི་གེ་ཀློག་མ་ཤེས། དེ་འདྲ་ཅིག་ཡོད་པ་ཡིན་ནའི། ཡི་གེ་འབྲི་ཀློག་ཤེས་པ་དེ་སོ་སོས་སྦྱངས་ན་མ་གཏོགས་དངུལ་སྤྲད་ནས་ཉོ་ཡ་མེད་པ་རེད། དེ་འདྲ་སོང་ཡིན་ཙང་། ཕྱི་ཡི་མཐུན་རྐྱེན་དཔལ་འབྱོར་ག་འདྲས་ཅིག་ཡོད་པ་ཡིན་ནའི། དེ་ཡི་གནས་སྐབས་ཀྱི་བདེ་བ་ཕྲན་བུ་ཙམ་ཅིག་མ་གཏོགས། དཔེར་ན་དེ་རིང་སང་ཉིན་མི་འབྱོར་ལྡན། ཌོ་ལར་དུང་ཕྱུར་མང་པོ་ཡོད་མཁན་དེ་ཚོ་ཡང་སེམས་པ་མ་སྐྱིད་པ་བྱས་ནས་རང་ཤི་རྒྱབ་མཁན་དང་། སྨྱོན་པའི་སྨན་ཁང་ནང་བསྡད་དགོས་མཁན་དེ་མང་པོ་ཡོང་གི་འདུག་ཨང་། དེ་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དངུལ་དང་ཡིད་བཞིན་གྱི་ནོར་བུ་ག་འདྲས་ཅིག་ཡོད་པ་ཡིན་ནའི། དེས་ཕྱི་མ་ཕན་ཆད་ཀྱི་བདེ་སྐྱིད་སྒྲུབ་མི་ནུས་པ་ཙམ་དུ་མ་ཟད་པའི། ཚེ་འདིའི་བདེ་སྐྱིད་ཆ་ཚང་སྒྲུབ་མི་ནུས་པ་དེ། རང་བཞིན་གྱིས་ཟུར་བལྟས་ལེབ་མཐོང་ཟེར་མངོན་སུམ་དུ་མཐོང་བསྡད་ཡ་དེ་རེད་པ། ད་ཚེ་འདིའི་ལྟོ་གྲོད་ཁོག་གང་ཟ་ཡ་དང་། དུག་ལོག་མ་ཆག་ཙམ་ཅིག་གོན་ཡ། བསྡད་ས་གི་ཁང་པ་ཡིན་ནའི་འདྲ། ཚང་ཡིན་ནའི་འདྲ། དེ་འདྲས་ཅིག་བཟོ་ཡ་དེ། བྱ་དང་བྱིའུ། ཁྱུག་དང་དུད་འགྲོ་དེ་ཚོས་བྱེད་ཐུབ་ཡ་ཅིག་རེད་པ། ཟས་གོས་གནས་མལ་ཙམ་ཅིག་སྒྲུབ་ཡ་ལ་ཡ། སྐྱེས་བུའི་འདོད་དོན་ཡིན་པ་བསམ་པ་ཡིན་ན། ཨ་ནི་མི་དང་དུད་འགྲོ་ལ་དབྱེ་བ་གང་ཡང་མ་བྱུང་བ་རེད། བྱིའུ་ཆུང་ཆུང་ཅིག་ཡིན་ནའི་འདྲ། ཙི་ཙི་ཆུང་ཆུང་ཅིག་ཡིན་པ་ཡིན་ནའི། ལྟོ་གྲོད་ཁོག་གང་བཙལ་ནས་ཡོང་གི་འདུག་ཨང་། བཙལ་བ་ཙམ་དུ་མ་ཟད་པའི། འབྱུང་འགྱུར་གྱི་དགོས་མཁོ་ལ་ཡ་ཙི་ཙི་དང་བྱིའུ་དེ་ཚོ་གསོག་འཇོག་བྱེད་ཤེས་ཀྱི་འདུག་ཨང་། འབུ་གྲོག་མ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི། སྦྲང་རྩི་ལྟ་བུ་ཅིག་ཆ་མཚོན་པ་ཡིན་ནའི། རང་གི་དོན་དག་སོ་སོའི་མཉམ་དུ་ལ་ཡོད་པའི་སྤྱི་ཚོགས་ཀྱི་དོན་དག་ལྟོ་གོས་འཚོལ་ཡ། ཚང་བཟོ་ཡ། སྤུ་གུ་གསོ་སྐྱོང་བྱེད་ཡ། དེ་ཚོ་གང་ག་དུད་འགྲོ་དང་གཅིག་པ་རེད་བ། དུད་འགྲོ་དང་གཅིག་པ་བྱས་ནས་མི་ཚེ་བསྐྱལ་བ་ཡིན་ན། མི་ལ་སྐྱེས་པའི་ད་དོན་གོ་མ་ཆོད་པ་རེད་བ། བཀའ་གདམས་པའི་གོང་མ་ཚོས། ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན་གསུང་ཡ་དེ། དངོས་ཡོད་ཀྱི་གནས་སྟངས་རང་རེད། ད་རེས་དངོས་གནས་མི་ལ་སྐྱེས་པའི་ཕོ་ཁྱོ་ག་ཅིག་ཡིན་ན། དུད་འགྲོ་ལས་ཁྱད་པར་འགྱུར་ཡ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྐྱེ་ཡ་དེ་མི་ལ་སྐྱེས། སྨྲ་ཤེས་དོན་གོ་བ་ཞིག་བྱེད། ད་སྨྲ་མ་ཤེས་དོན་མ་གོ་བ་ཡིན་ན་སྐྱེ་བ་ཕྱི་མའི་བསམ་བློ་ཞིག་ད་འཁོར་གི་མ་རེད་པ། ད་སྨྲ་ཤེས་དོན་གོ་བ་ཞིག་བྱེད། སྨྲ་ཤེས་དོན་གོ་བ་ཙམ་དུ་མ་ཟད་པའི། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་ཆོས་ཀྱི་རྣམ་གཞག་དེ་ཚོའི་གཏན་འཁེལ་ཡོད་རེད། རང་གིས་ཤེས་པའི་ནུས་པ་རེ་ཡོད་རེད། དེ་ཚོ་གང་ག་ཤེས་པའི་གོ་སྐབས་འདི་ལ་ཡ། ལས་ཀ་བྱེད་སྟངས་དང་མི་ཚེ་སྐྱེལ་སྟངས་དེ་དུད་འགྲོ་ནང་བཞིན་ཅིག་མ་གཏོགས་མ་བྱུང་བ་ཡིན་ན། ཨ་ནི་ཕྱུགས་དང་བྱེ་བྲག་མ་ཕྱེ་བ་རེད་བ། དེ་ཡིན་ཙང་ཧ་ཅང་གི་ཕངས་པོ་རེད་བ། གང་ཞིག་གསེར་སྣོད་རིན་ཆེན་སྤྲས་པའི་སྣོད། ངན་སྐྱུགས་འཕྱག་པར་བྱེད་པ་དེ་བས་ནི། སྡིག་པའི་ལས་དགེ་བ་དེ་ནི་མཁྱེན་རབ་བླུན་པ་ལགས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་ཨང་། མི་གཅིག་ལ་ཡ་གསེར་གྱིས་བརྡུངས་བཞག་པའི་སྣོད་ཆས་ཞེ་དྲག་གི་རིན་ཐང་ཆེན་མོ། རིན་པོ་ཆེ་མང་པོའི་ཕྲ་བརྒྱབ་བཞག་པ་ཅིག་ཡོད་པ་ཡིན་ན། དེ་བེད་སྤྱོད་བཏང་ཡ་དེ་གད་སྙིགས་བཤུ་ཡ་ལ་བེད་སྤྱོད་བཏང་ན། བཙོག་པ་བཤུ་ཡ་ལ་བེད་སྤྱོད་བཏང་པ་ཡིན་ན། མི་དེ་ལྐུགས་པ་རེད་ཟེར་ལབ་དགོས་རེད་བ། གསེར་གྱི་སྣོད་རིན་པོ་ཆེས་སྤྲས་པ་དེ། ཨ་ནི་གད་སྙིགས་དང་ངན་སྐྱུགས་འཕྱག་ཡ་ལ་ཡ་བེད་སྤྱོད་བཏང་པ་ཟེར་བ་ལ། ཁོ་བློ་གྲོས་དམན་པ་རེད་ཟེར་གྱི་རེད་བ། ཡིན་ན་ཡང་གསེར་གྱི་སྣོད་ཀྱིས་གད་སྙིགས་གཡུག་ཡ་ཡིན་པ་ཡིན་ན་ཡང་འདྲ་དོ། བེད་སྤྱོད་ག་འདྲ་ཞིག་བཏང་པ་ཡིན་ན་ཞེ་དྲག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད་བ། གང་ལྟར། ག་འདྲ་ཞིག་བེད་སྤྱོད་བཏང་པ་ཡིན་ནའི། དེ་འདྲ་བའི་རིན་ཐང་ཅན་གྱི་གསེར་གྱི་སྣོད་དེ། ཤི་བའི་ཉིན་མོ་དེ་བཞག་ནས་འགྲོ་ཡ་རེད་མ་གཏོགས། དེའི་ཆ་ཤས་ཅིག་འཁྱེར་འགྲོ་ཡ་གང་ཡང་མེད་པ། མི་ལ་སྐྱེས་ནས་དགེ་བའི་ལས་མ་བསྒྲུབས་པ་བྱས། མི་ལ་སྐྱེས་ནས་སྐྱེ་བ་ཕྱི་མ་གི་དོན་དག་མ་བྱས་པ་བྱས་ནས་ལས་པ་ཡིན་ན་དེ་ལས་ད་སྐུ་ཚབས་ཆེ་བ་ཅིག་རེད་པ། བཀའ་གདམས་གོང་མ་ཚོས་གསུང་གི་ཡོད་རེད། ཟླ་གཅིག་ཟླ་གཉིས་མ་ཤེས་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤེས་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་བྱེད་དགོས་རེད། འདི་བྱེད་མ་ཐུབ་པ་ཡིན་ན་ནི་མི་ལ་སྐྱེ་བའི་གོ་མ་ཆོད་པ་རེད་གསུངས་འདུག་ཟེར་རེད། འོ་དེ་འདྲས་སོང་བ་ཡིན་ཙང་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་འདི་འདྲས་ཐོབ་པའི་སྐབས་ལ་ཡ་ཐུབ་པ་འདི། ཨ་ནི་དོན་གྱིས་སྒྲུབ་མ་ཐུབ་པ་ཡིན་ན། སྐྱེ་བ་འདི་ལ་གཏན་གྱི་འདུན་མ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་དལ་འབྱོར་གྱི་ལུས་རྟེན་འདི་ཡང་ཡང་རྙེད་ཀྱི་རེད་བསམ་པའི་རེ་བ་རྒྱག་ཡ་ཞེ་དྲག་ཁག་པོ་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་རྙེད་དཀའ་ཟེར་ནས་ལམ་སང་དེ་ཞུ་གི་འདུག་གསུངས་འདུག་ཨང་། འདི་རྙེད་པ་ཞེ་དྲག་དཀའ་པོ་རེད། གང་ཡིན་ཟེར་ན། མི་ཡི་ལུས་རྟེན་ཙམ་པོ་བ་ཅིག་ཐོབ་པ་ལས། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་དགོས་ཀྱི་ཡོད་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། དཔལ་ལྡན་ཟླ་བས་གསུངས་པ་ནང་བཞིན། ཚུལ་ཁྲིམས་རྣམ་པར་དག་པའི་གཞི་མ་བསྲུང་བ་ལ་ཡ། མངོན་མཐོ་ལྷ་དང་མིའི་གོ་འཕང་ཕལ་པ་ཙམ་ཐོབ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་མངོན་མཐོའི་ནང་ནས་མངལ་སྐྱེས་ཁམས་དྲུག་ལྡན་གྱི་མི། མིའི་མི་ཁོམ་པ་བཞི་དང་མི་མ་ཡིན་པའི་མི་ཁོམ་པ་བཞི་ལས་བྲལ་བའི་དལ་བ་བརྒྱད་ཚང་བ། རང་འབྱོར་ལྔ་དང་གཞན་འབྱོར་ལྔ་ལ་སོགས་འབྱོར་པ་10་ཚང་བ། འདི་འདྲས་ཀྱི་ལུས་རྟེན་ཅིག་ཐོབ་ཡ་ལ་ཡ། ཚུལ་ཁྲིམས་ཡང་ཙམ་པོ་བ་ཅིག་གིས་ཕན་གྱི་མ་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བསྲུང་། སྨོན་ལམ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཅིག་མ་བྱུང་བ་ཡིན་ན། དལ་བརྒྱད་འབྱོར་བཅུ་ཚང་མི་ལུས་ཐོབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ལྟ་སའི་གོ་ལ་འདིའི་སྟེང་ལ་མིའི་གྲངས་འབོར་ལྟ་བུར་ཆ་མཚོན་པ་ཡིན་ན། ཁྲག་ཁྲིག་ཆེན་པོ་བདུན་ཡོད་རེད་ཟེར་གྱི་འདུག་ཨང་། ད་དངོས་གནས་ཡིན་ན་མིན་ན་མི་ཤེས་ད། དེར་སང་མི་ཚོས་གྲངས་ཚད་ཀྱིས་བཤད་བསྡད་པ་རེད་བ། ཁྲག་ཁྲིག་ཆེན་པོ་བདུན་ཡོད་པའི་དེ་ནང་ནས་དལ་བ་བརྒྱད་དང་འབྱོར་པ་10་ཚང་མཁན་གྱི་མི་ག་ཚོད་ཡོད་རེད། མཛུབ་གུ་སྒང་གྲངས་ཀ་དེ་ཡག་བཟོ་ཡོད་རེད་བ། མིའི་ལུས་ལ་སྐྱེས་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་མཇལ་བའི་ངེས་པ་ཡོད་མ་རེད། རང་ངོས་ནས་བླང་དོར་གྱི་གནས་ལ་དོ་སྣང་བྱེད་པའི་ངེས་པ་ཡོད་མ་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པའི་ངེས་པ་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་། འབྱོར་པ་10་ཚང་བ་དང་དལ་བ་བརྒྱད་ཚང་བ་དེ། ད་ལྟ་ཡོད་པའི་མིའི་ནང་ནས་བརྒྱ་ཆ་1་ཡོད་རེད་པས་ཟེར་ལབ་པ་ཡིན་ན་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། བརྒྱ་ཆ་ག་ཚོད་ཡོད་རེད་ཟེར་དྲིས་པ་ཡིན་ན། གྲངས་ཆུང་ཀླད་ཀོར་གྱི་རྗེས་ལ་ཡར་བྲིས་ཡ་ཅིག་ཡོད་སྲིད་པ་རེད་བསམ་འདུག་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། ང་རང་ཚོ་འདི་ད་ལྟའི་ཆོས་གྲྭ་འདི་ནང་ལ་ཡོད་མཁན་མི་བརྒྱ་ཕྲག་ཁ་ཤས་ཡོད་པ་དེ་ནང་ལོགས་ལས། དངོས་གནས་དྲང་གནས་ཆོས་བྱེད་པའི་གོ་སྐབས་སྒྲུབ་ཐུབ་མཁན་ག་ཚོད་འདུག་བཙལ་བ་ཡིན་ན་ད་རུང་ཞེ་དྲག་ཉུང་འགྲོ་རེད། དེ་འདྲ་ཡིན་ཙང་རྙེད་དཀའ་བོ་ཞེ་དྲག་རེད། རྙེད་དཀའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་སྒྲུབ་ཁག་པ་རེད། རྒྱུ་སྒྲུབ་ཡ་ལས་སླ་པོ་བྱས་པ་ཡིན་ན། ཡང་ཡང་རྙེད་ཡག་གི་རེ་བ་རྒྱག་ཡ་ཡོད་རེད་བ། རྒྱུ་སྒྲུབ་ཡ་ལས་སླ་པོ་གང་ཡང་མ་རེད། མ་མཐའ་ལས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡང་དག་པ་ཅིག་གིས་སྲུང་མ་ཐུབ་པ་ཡིན་ན། སྐྱེ་བ་ཕྱི་མ་མངོན་མཐོ་ལ་སྐྱེ་ཡག་གི་ངེས་པ་གང་ཡང་ཡོད་མ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ང་ཚོས་སྲུང་ཐུབ་ཀྱི་འདུག་སྲུང་ཐུབ་ཀྱི་མི་འདུག་རང་རང་སོ་སོའི་ཉིན་ཞག་ཕྲུགས་གཅིག་གི་སྒོ་གསུམ་གྱི་སྤྱོད་པ་ལ་བལྟས་ན་ཨ་ནི་ཧ་གོ་ཡ་རེད་ཅེས། གཅིག་བྱས་ན་ང་ཚོས་མངོན་གསལ་དོད་པོས་སྲོག་གཅོད་ཡ་དང་། མ་བྱིན་པ་ལེན་པ། འདོད་པ་ལོག་པར་གཡེམ་པ་དེ་ཚོ་མངོན་གསལ་དོད་པོ་གཅིག་བྱས་ན་བྱེད་ཀྱི་མེད་པ་ཡིན་འགྲོ། ཡིན་ན་ཡང་འགྲོ་ཞོར་བསྡད་ཞོར་ཟ་ཞོར་འཐུང་ཞོར་ལ་ཡ། ང་ཚོའི་སྲོག་མང་པོ་ལ་སྐྱོན་ངེས་པར་དུ་བཏང་གི་ཡོད་རེད། གལ་སྲིད་ང་རང་ཚོས་དངོས་སུ་བསད་པའི་བྱ་བ་ལ་མ་འཇུག་པ་ཡིན་ནའི། བསད་མཁན་ལ་རྗེས་སུ་ཡི་རང་བ། རང་གི་མི་དགའ་ས་ར་བ་ཅིག་དང་། རང་གི་དགྲ་བོ་ར་བ་ཅིག་བསད་པ་རེད་ཤི་བ་རེད་ལབ་པ་ཡིན་ན་ཨང་འགྲིག་ཤག་བསམ་པའི་བསམ་བློ་བློར་སྐྱེ་སྲིད་པ་རེད། ལྷག་པར་དུ་མ་བྱིན་ལེན་ཟེར་ཡ་དེ་སྲུང་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ལྟ་གོ་ལ་གཅིག་གྱུར་གྱི་གོ་སྐབས་འདིའི་ནང་ལ་ང་ཚོ་བེད་སྤྱོད་བཏང་ཡ་གི་དངོས་པོ་ཕལ་ཆེ་བ་རང་གི་དབང་ཚད་ལས་བརྒལ་ནས་བེད་སྤྱོད་བཏང་བསྡད་ཡོད་རེད། མདང་ཆེན་མོ་གྷན་དྷི་ཡིས་སོ་སོའི་དགོས་མཁོ་ནས་བརྒལ་ནས་ཨ་ནི་བག་མེད་ལོངས་སྤྱོད་བྱས་པ་ཡིན་ན། མི་གཞན་པ་གཅིག་ཀ་ལ་དེ་ཡིན་གཅིག་མིན་གཅིག་འཕྲོག་བསྡད་ཀྱི་ཡོད་རེད། དེ་རྐུན་མ་རེད་གསུང་ཡ་དེ་ཧམ་པ་མ་རེད། རྒྱུ་མཚན་མེད་པ་མ་རེད། དངོས་ཡོད་ཀྱི་གནས་སྟངས་རེད། བསྐལ་པ་བཟང་བའི་སྐབས་ལ་ཡིན་ན། བདག་ཏུ་བཟུང་བའི་དངོས་པོ་དེ་ཞེ་དྲག་ཉུང་ཉུང་ར་ཅིག་རེད་པ། ད་དེ་རིང་སང་ཉིན་བདག་ཏུ་མ་བཟུང་བའི་དངོས་པོ་ཞེ་དྲག་དཀོན་པོ་རེད། བདག་ཏུ་མ་བཟུང་བའི་དངོས་པོ་དེ་བྱས་ཏེ་བེད་སྤྱོད་བཏང་མི་ལོ་བ་ཞེ་དྲག་རེད། བདག་ཏུ་མ་བཟུང་བའི་ཆུ་གཅིག་བཏུངས་པ་ཡིན་ན་བཏུང་ཆོག་ཆོག་ཡོད་མ་རེད། ཆུ་བཙོག་པ་ཡིན་གྱི་རེད། གང་ག་མི་ཡིས་ལྷད་བརྒྱབ་ནས་བཙོག་པ་བཟོས་ཚར་བ་རེད། བྱས་ཙང་ཆུ་གཅིག་བཏུངས་པ་ཡིན་ནའི་མི་གཞན་པའི་བདག་ཏུ་བཟུང་བའི་ཆུ་གཅིག་བཏུང་དགོས་ཡ། བར་སྣང་སྟོང་པ་དེ་བདག་ཏུ་བཟུང་བ་ཆགས་བསྡད་ཡོད་རེད། འདི་རྒྱ་གར་གྱི་བར་སྣང་རེད། འདི་པ་ཀི་སི་ཐན་གྱི་བར་སྣང་རེད། འདི་ནས་ཕར་འགྲོ་ཆོག་གི་མ་རེད། འདི་ནས་ཚུར་ཡོང་ཆོག་གི་མ་རེད་ཟེར་ཡག་སུ་རེད། སེམས་ཅན་སྤྱི་ལ་དབང་བའི་འབྱུང་བ་དེ་ཚོ་ཡང་ད་ད་ལྟ་སྒེར་གྱི་བདག་ཏུ་བཟུང་བསྡད་རེད། ཨ་ལས་གཞན་པ་ཕར་བཞག་ནས། སོ་སོའི་བྲིས་པའི་ཚིག་ཁ་ཤས་བརྗོད་པ་ཡིན་ནའི། འདི་མི་གཞན་པ་གཅིག་གིས་ལུང་དྲངས་པ་ཡིན་ན། འདི་ངའི་འདྲ་བཤུས་ཀྱི་ཐོབ་ཐང་བརྐུས་པ་རེད་ཟེར་ལབ་ཀྱི་རེད། དེའི་རྐུ་མ་གི་བཟོ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ལྟའི་གོ་སྐབས་འདི་ལ་ཡ། གོ་ལ་སྤྱི་སྤྱོད་གོ་སྐབས་འདིའི་ནང་ལ། བདག་ཏུ་མ་བཟུང་བའི་དངོས་པོ་རག་ཡ་ཁག་པོ་ཞེ་དྲག་རེད། བདག་ཏུ་མ་བཟུང་བའི་དངོས་པོ་རག་ཡ་ཁག་པོ་ཡོད་པ་ཙམ་དུ་མ་ཟད་པའི་བདག་ཏུ་མ་བཟུང་བའི་དངོས་པོ་ཡིན་བསམ་ནས་ང་ཚོས་བེད་སྤྱོད་མང་པོ་བཏང་བསྡད་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། མ་བྱིན་ལེན་སྤོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད།